ཝིག་ཨེན་མར་ཀེཊ་ལ་འགྲོ་བསྡད་ཡ་སོབ་སོབ་བྱས། ཉི་མ་ཚ་བོ་རུ་སྟུ་ཡ་ཡིན་ནའི་དེ་ལ་མིན་ཏེ་ག་རེ་དགོས་ན་རེད་ད་ག་རེ་དགོས་ན། Whatever you want, whatever you need. ཚང་མ་འདུག་ད་ཡག་འདུག་སྡུག་ག་འདུག་སྐྱོ་བ་འདུག་དེ་ཡག་འདུག་མི་ཌི་ཡམ་འདུག་འབྲིང་འབྲིང་འདུག་ཚང་མ་ད། ཨ་ནི་མི་ད་ཨ་མ་ཡོད་ཡོང་འདུག་ཡ། ང་ས་ད་གི་ཆུ་ཚོད་དང་པོ་ས་སླེབས་ཡིན་པ། ད་ད་ལྟ་དེ་ཞིག་མི་ཉུང་རུ་ག་ལ་བ་རེད། ཉུང་རུ་འགྲོ་གི་འགྲོ་ཡང་དགོང་དག་མང་རུ་འགྲོ་གི་ལྷག་མ་སོང་ད་དགོང་དག་ཡང་ས་རུབ་ས་ནས་ཡང་གློག་ཞུགས་སྤར་གི་ད་དེ་ལ། ཨ་ནི་ཡ། གཞན་པ་ཚ་བོ་རུ་འགྲོ་ད། Crazy. เยอะมากเยอะมาก དམིགས་བསལ་ཁོང་ཚོ་མི་འདི་ང་ཁར་དང་ཁོང་ཚོ་ཀོ་ཀོ་ནཊ་དང་ཡ། ཀོ་ཀོ་ནཊ་ཆུ་ཡོད་སྔ་མོ་འདི་གས། ཡོད་སྔ་མོ་འདི་གས། ང་ད་ཡོད་ངོ་བཏུང་ས་ར་ཀོ་ཀོ་ནཊ་ངས་ཧ་གོ་བར་ད། གོ་ག་ས་བཏུང་ས་རེད། ཀེ་ར་ལ་ལས་བཏུང་ས་རེད། ནི་གོ་བ་ད་གཞིས་ཆགས་ད་ག་ཚོད་གོ་གོ་བཏུང་ས་རེད་ནས། ཧ་མ་དེ་ལ་ཀོ་ཀོ་ནཊ་འདི་ཆེན་པོ་རོ་བྱས། ཨ་ནི་སྔ་མོ་ཞུས་དུས་ཡ། འདི་ག་འདྲ་ཡིན་ཧ་མ་ཟེར་ཡིན་ནས་འདུག་ད་ཡག་པོ་འདུག Alright guys, ད་ཨ་མ་གོམ་པ་རྒྱག་རྒྱག་རྒྱག་ནས་ད་གོམ་པ་ག་ཚོད་ཆག་ན་འདང་མི་འདུག་ཡ། གོམ་པ་རྒྱག་ནས་ལོག་ག་ཚོད་ཆག་མེད་ཡ། གོམ་པ་རྒྱག་རྒྱག་རྒྱག་ད་དེ་ལ་པག་ཞིག་འདུག་ཡ། པག་ཏབ་ཏབ་ཞིག་འདུག་ཡ། དེ་ལ་བསྡད་དེ་ཡ། ཁྱོད་ཚོས་མཐོང་གི་ཡོད་ད་དེ་མ་དེ་ནས་མ་ད་ར་པག་དེ་ལ་ཆུ་དང་། སོབ་སོབ་རོ་རེད་ད་དེ་ལ་ཡ། ཡ་གཙང་མ་འགྲོ་གད་སྙིགས་བཟོ་མཁན་འགྲོ་ད་ཅིག་ཡ་ད་གད་སྙིགས་བཟོ་མཁན་འགྲོ་ད་ཅིག་ཚོར་ལོ་འོར་ད་ཨེ་འདྲ་ཅེ་མི་འདུག་ཡ། ཡོད་གཙང་མ་ད་ཚང་མ་ཡོད་གཙང་མ་འདུག་ཡ། ནི་མར་ཀེཊ་དེ་ནི་ཐང་དེ་ཐང་ཅིག་ད་ཉི་མ་ཉིན་ལྔ་འགྲོ་དེ་ར་ཨ་མ་རྫོགས་ཡ་མི་འདུག་ད། ད་ཁྱོད་ཀྱི་མི་འདི་སེམས་ནང་ལ་ཨི་མེ་ཇིན་བྱེད་ཡོད་ཞོར་ར་ད་ཨི་མེ་ཇིན་བྱེད་ཡོད་ད་འདི་མེ་གོས་འདི་སྒང་ལ་ད་འདོད་ཡ་ཚང་མ་འདུག་ད་ག་རེ་དགོས་ན་འདུག་ཡ། གོང་འདི་བར་གེན་བྱེད་ར་ཨ་ནི་ག་རེ་དགོས་ན་འདུག་ཨ་ནི་ཅ་ལག་འདི་སིས་ཉོས་པ་ཉོས་པ་ད་ད་ཡང་ཏིས་ག་ལི་ག་དེ་བསམ་བཏང་ཡིན་དེ་ཆོག་ཟེར་ཡང་ཁྱབ་སྟེ་གང་འདྲ་མ་ཏོ་རེ་མིན་ད་སེམས་མེད་བསམ་བཏང་ཡིན་ནས་ཡོ། ག་ལ་ན་ཚོང་བ་འདྲ་བོ་འགྲོ་མང་པོ་འདུག་ཡོ། གཅིག་ཅིག་བྱས་ནས་ནེག་སི་སྐད་ཆ་དྲིས་ཡང་ནེག་སི་སྐད་ཆ་དྲིས་ནས་ཡོ། སོ་འོན་འགྲོ་དེ་རེད་སོང་ད་ཉི་མ་ཡ། ད་དེ་བྱས་ནས་ང་ད་རིང་ཊེན་ནང་ཞོན་ནས་འདི་གང་མེ་ཊོ་ཡོད་ར་མེ་ཊོ་ཞོན་ནས་ནི་མ་ན་ཡ་འགྲོ་བསམ་སི་ཡམ་ཨེ་རེ་ལ་ཡོ། དེ་ནས་ཁ་ཆེ་མ་ཧ་མ་ས་ཡིན་ན་ད་ལྟ་གནམ་གཤིས་དེ་འདྲའི་འགྲོ་ཆ་དེ་ཞོ་ར། གནམ་ད་ལུག་རོ་རོ་ཆེ་དེ་ཞོ་ཕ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 ་ཡི་ད་ན་ཁྱེད་ཚོ་བིལ་ཌིང་མཐོང་གི་འདུག་སི་ཀའི་སི་ཀེ་རེ་པར་སི་ཁ་ཤས་འདུག་ནི་དེ་ནས་མ་གོམ་པ་རྒྱག་མཁན་འདུག་ཇོག་གིང་འགྲོ་མཁན་འདུག་ཚང་མ་འདུག Alright guys, that's the update from Chatuchak Park. Guys, so ང་སི་ཡམ་ལ་སླེབས་འདུག་ཡ་གོ་ད། ཨ་མ་ཐང་ཡོད་ཆེ་སོ་ཡ། དེ་ལ་བད་ཁོ་ར་ཁྲོ་ལོ་རེད་ད། ད་ཡ་དེ་ལ་ད་ཡ། ཡོང་པར་ཨ་མ། དེ་རྒྱབ་ལོགས་ལ་གཞན་པ་ཞིག་འདུག་ཡ་སི་ཡམ་ལ་ཞིག་འདུག་སེན་ཊར་སི་ཡམ་སེན་ཊར། ཨ་ནི་ད་བིལ་ཌིང་ཐོག་ཐོག་རྒྱག་ཚོད་ད། ཀྲེ་ཟི་འདུག་ད་ཀྲེ་ཟི་དེ་མ་ད་ད་ར། ཊེན་ད་ཚང་མ་འགྲོ་དེ་མ། ཡོང་པར་ཡོང་པར། ད་ང་དེ་ཡག་ག་ནང་ལོགས་འགྲོ་ཙམ་ས་ཁ་ལག་ཟ་ཙམ་ས། སི་ཡམ་སེན་ཊར་སི་ཡམ་ལ་དེ་ཨེམ་བི་ཁེ་ལ་ས་དེ་ནང་ལ་ཁ་ལག་ཟ་ཙམ་ས། དེ་ནས་ཤེར་འོད་བཏང་དེ་ས་ཅིག་བལྟས་དེ་ཅིག་མ་རེད་རོ་ཞུ་ལྟ་བ་ར། But anyways guys, ཚ་བོ་འདུག་ད། Oh my god, crazy to get. Bangkok's crazy, man. Welcome back, guys. ད་ང་དེ་ལ་གྷི་རན་པེ་ལེ་སི་ལ་སླེབས་པ་ཡ། ཐའི་ལེན་གྱི་བེང་ཀོག་ནང་ཡོད་པ། ཡོད་པའི་Grand Palace ད་དེ་ལ་མི་འདུག་བཞུགས་འདུག་ད་དེ་ལ་ཡིན་ན་ཡང་ད་བཞུགས་འདུག་གསེར་རྐྱང་རྐྱང་རེད། གསེར་དངུལ་ཟངས་རྐྱང་རྐྱང་རེད། ད་གསེར་དངུལ་ཟངས། འོ་ད། ད་དེ་འགྲོ་དེ་ཡ་སོ་གོ་སོང་། ད་གི་གྲུ་གཟིངས་ནང་སླེབས་ས་ཡ་གྲུ་གཟིངས་ཡོད་རིང་པོ་འགྲོ་འདུག་ཡ། ཕལ་ཆེར་སྐར་མ་20་ཙམ་འགྲོ་ཡིན། གྲུ་གཟིངས་ནང་སྐར་མ་20་ཙམ་འགྲོ་ཡིན་པ། ཨ་ནི་འདི་དཀྱིལ་མ་ལམ་ཁ་བབས་ས་ད་ཨ་ནི་ཡོད་ངོ་ལི་ཐུ་ཅིག་ཡ་བབས་ས་ཡོད་ཁ་ལོར་ད། ཌོག་འགྲོ་ལེ་ར་ད་ཌོག་པིར་དེ་ལ་ནི་པིར་འགྲོ་ལེ་འདུག་ཡ། དཔེ་ངོ་ལི་ཐུ། ཨ་ནི་ཡ་ཧོན་ཌོ་ཅིག་སྐོར་ར་གེ་གེ་ལེ་ཨ་འདི་ལེ་སོ་ད་འདི་ནང་ལེ་ར་ཨ་ཧ་མ་མི་ཡོད་ངོ་འདུག་ཡ། འདི་ག་ལ་ཁ་རེ། དགོན་པ་འགྲོ་ར་ད་ཁོང་ཚོ་གི་དགོན་པ་འགྲོ་ད་འདི་འདྲ། དཔེ་མི་སྲིད་ཀྱི་བཟོས་ཤག་ད་དཔེ་མི་སྲིད། དཔེ་མི་སྲིད་རེད་ཤག་ལེ་ད། ད་སྨྱོན་པ་རང་རེད་ད། ད་ཕ་གི་ན་རྒྱ་ན་སྨྱོན་པ་རེད་ཤག་ད། ང་སྤྱིར་བཏང་ཁ་སང་ཐའི་ལེན་ལེན་བྱས་ནས་ཡ། ཝི་ལོག་བཟོ་ཡ་འགྲོ་ཡོད་ར་ད་ཞེ་དྲག་ཨེ་རེད་ཝི་ལོག་བཟོ་ཡ་འགྲོ་ད་དེ་ནས་འགྲོ་བྱེད་མཁན་ཁྲོམ་མ་ཟེར། དེ་ནས་སྐད་བྱེད་མཁན་ཁྲོམ་མ་ཟེར་བྱེད་མཁན་ཁྲོམ་མིན་ད་ཞེ་དྲག་ཡ་ཁ་ན་ན། སྡེ་བ་ལ་རྦད་འཐོམ་ནས་ཡ། ཨེ་ཅིག་ད་མཐོང་ཡ་མང་དྲགས་ལུང་པ་གསར་པ་ལ་སླེབས། ཨ་ཅིག་ག་ལ་རྦད་སྐོར་ཁྱད་པར་འདུག་ཡ་ཁྱད་པར་ཡོད་ཆེན་པོ་འདུག་ཡ། གང་ཅིའི་ཐོག་ནས་ལམ་ཁ་འགྲོ་རེད་ན་རེད། མི་ཡིན་ན་རེད་ཅིག་འགྲོ་སྟངས་འགྲོ་བརྗོད་ར་ད་ཚང་མ། ཚང་མ་དེ་ཅིག་ད་ཊུ་རིསི་ལ་ཀེ་ཊར་ཞིག་ད་ཚང་མ་ཡ། ཨེ་ནས་འགྲོ་ཆོ་མེད་གི་འགྲོ་ཨེ་འདྲ་ཞེ་དྲག་མཐོང་མ་སོང་ཆོ་མེད་གི་ཡ་ཡ། རྒྱ་གར་ལ་ནང་ཟ་དགོས་ར་ཧ་འདྲ་ཡོད་མེད། ཨ་ནི་ཡ་ཀྲང་ག་རེ་བྱེད་ན་འདུག་ད་ཨིན་ཇོའི་མེན་འདྲ་མ་འདྲ་འདུག་ཡ། ཨ་ནི་རྦད་ཁོ་ར་བརླག་འགྲོ་འདི་ན་ད་འཐོམ་ནས་ཡ་འདི་ན་རྦད་ཁོ་ར་ཨིན་ཁ་ལོར་ད་འདི་ནང་ལོགས་ཁོ་ར་མི་འདུག་ད་གར་གར་བྱས་འདུག་དེ་འདྲ་དུས་ཚོད་ད་ད་ནས་ཡ་རྦད་ཁོ་ར་འདི་ནང་ལོགས་ཁོ་ར་ཁ་ལོར་དུས་ཚོད་རྫོགས་འགྲོ་ད་དུས་ཚོད་རྫོགས་འགྲོ་འདུག་ཨ་ནི་དགོང་དག་ཡ་གཅིག་ང་ཕྱི་པོ་ཆགས་འགྲོ་འདུག་ཞོགས་ཀས་བྷི་རེག་ཕ་སི་ཚོ་ཟ་ཨ་ནི་འདི་ནས་ཡ་ཐོན་འགྲོ་བྱེད་ར་རྦད་ཁོ་ར་ཁ་ལོར་ད་ཨེགས་པི་རི་ཡན་སི་འདི་ནང་ལོགས་ལ་འཛུལ་ཡ་ཁོ་ར་ཆ་ནས་རྦད་ཁོ་ར་འདི་ཆགས་འགྲོ་ཡ་ཇོ་ཁ་ལོར་ད་ཝི་ལོག་བཟོ་ཡ་འགྲོ་ད་རྦད། ཉོས་པས་བཞག་དེ་དེ་མོ་མེན་འདི་ལིབ་ཤོད་ལས་བཞག་པོ་རུ་པོ་རུ་ཝི་ལོག་ཏིས་རྒྱ་གར་འཛུལ་ཡ་ངས་སྟོན་གི་རེད་དེ་དེ་བཞིན་དེ་ལ་སྒང་ལ་འཛུལ་ན་དེ་ཇུ་ད་དེ་པི་འོ་དུ་ཡ། ང་ད་ཧ་ན་འདི་ན་འགྲོ་ས་ཡིན་པ་སོ་ད། འདི་ནང་ལོགས་འདུག་ཡ། ད་ང་ད་འགྲོ་ས་ཡིན་པ་ནང་ལོགས་པར་རྒྱག་བྱུང་མི་འདི་ནས་ཨེ་མ་རལ་བུ་དྷ་རེད་ད་འདི་ནང་ལོགས་ཡ་ཨ་མ། ཁུ་སིམ་མེ་པིས་ཕུལ་ཨ་ནི་ད་སོ་འདོད་པ་འགྲོ་འདོད་ནས་ཞོན་འདོད་སྐྱོ་ར་ན་ཁ་ཆེན་འགྲིག་ཤོད་ཨ་ནི་མི་ཕྱི་རྒྱལ་མི་ལ་མང་ཆེ་ད་སོ་ཏིས་ཁ་ལོ་ནང་ལོགས་དེ་ཁུ་སིམ་མེ་འཚོ་བ་དེ་ལེན་བསྡད་ཅོ། གཞན་པ་ཚང་མ་ནང་ལོགས་པར་ད་ཁེའུ་རྒྱག་ཆོག་མི་འདུག་དེ་ལ་པུ་ལིས་དེ་འདུག་ཁ་ལ་དམག་མི་འདུག་ཡ། མི་ཚང་མ་དེ་ནས་རེས་པར་རྒྱག་དེ་གང་འདི་ཚོ་ལྟ་ད་ར། སི་ད་དེ་ནས་མ་འདི་འགྲེལ་བཤད་རྒྱག་དེ་ད་དེ་ལ། ཁོང་འགྲོ་རེས་ག་སྟེ། Tourist life རེད་ད། Tourist life, okay. Tourist life enjoy བྱེད་དེ་རེད་ད། གཞན་པ་དམིགས་བསལ་ཡོད་ཞིག་ནང་ཚོ་མ་ད་ང་ཀྱི་མ་ཀྱི་མ་རྒྱ་གི་འདོད་པ་ལེན་ན་ཨ་ནི་རྒྱ་རྒྱ་ཡོད་ཡ། གཞན་པ་enjoy བྱེད་དེ་རེད་ད་guys. དེ་ཁོ་རང་ཐའི་གི་རི་མོ་འདྲ་ཞིག་བྲིས་ལ་བཞག་དེ་ན་དེ་འདྲ་འདྲ་བཟོས་ད། རི་མོ་ཊའིབ་འདྲ་ཞིག་ཁོ་རང་ཚོ་མེ་ནུ་ཨལ་ལི་དེ། ཚགས་པ་གཅིག་གཅིག་བླུགས་ནས་བཟོས་སྐུད་པ་གཅིག་གཅིག་བླུགས་ནས། དེ་ལ་མིའུ་ཛི་ཡམ་འདྲ་ཞིག་འདུག་དེ་ཚོ་ཀ་རཕ་ཊི་དེ་ཚོ་ཡང་རྦད་དེ་ད་རྙིང་པ་ར་བྱས་ཙང་། ཡ་དེ་འདྲས་འདུག་ད་བྲོ་བ་ཆེན་པོ་ར་ཞིག་འདུག་དེ་འདྲས་ལྟ་ཡ་འདུག་དེ་ནང་ལོགས་ད་ད་ར་སི་ད། ཁུན་ད་དེ་ཚོ་བ་ཞིག་དུག་ལོག་རེད་འདུག་ད། ཝའོ་ད་དེ་ཚོ་ཡང་གལ་ཆེན་པོ་ཞིག་ནས། གོང་ཆེན་པོ་ཡིན་གི་ད་དེ་ཚོ་ཡང་མ་རེད། དེ་འདྲས་འདུག་སྟེ། ག་འདྲས་གྱོང་ཡོད་མེད་བྱེད། འགྲོ་སྟངས་ག་འདྲས་ཡིན་མེད། ཆ་ཚང་འགྲོ་ཐུབ་ད་དེ། ཐའི་སི་ཝན། ཐའི་གད་མོ་གི་ཐའི་གད་མོ། འདི་ད་ཡོད་དམིགས་བསལ་ཡིན་ས་ད་འདི་གྱོན་ས་ན་མི་འདུག་ནི་ཁྱོད་རང་ད་ཁ་ཇེ་ཆེ་རུ་ཡིན་གི་ད་འདི་གྱོན་ས་ན་འདི་གྱོན་མ་ཚར་བ་ད། འདི་ལ་ཁོང་ཚོ་གད་མོ་འདི་འགྲོ་གི་ཡོད་ཅིག་དོ། འདི་ལ་ཁོང་ཚོ་འདི་དོ། དཔེར་ན་འདི་རུ་ཤོར་ར་དེ། གད་མོ་འདི་འདི་རུ། ཨ་ནི་དེ་ལོ་ཡ་སེ་དེ་རུ་ཆ་དོ། ཤི་མ་ཉེ་མ་ཉེ་མ་ནི་ད་ན་འདྲ་མ་འདྲ་འདུག་ད། མ་སི་དོ་ར་ཚང་མ་ཁོང་ཚོ་ཅིག་གོས་ཆེན་འགྲོ་རེ། ལྟ་གི་ལ། དེ་ནས་ཆས་གོས་འདྲ་མི་འདྲ་འདུག་ཆས་གོས་རྣམ་གཞག་མང་འདྲ་མི་འདྲ་འདུག་སྟེ། འདི་རྟ་རྒྱབ་འདི་གྱོན་རེད། ཨ་ཡེ་འདི་ཆ་དུང་འདི་གྱོན་རེད་ད། དེ་ནས་ཚུར་སླེབས་ན་འདི་ཚོ་ནི་གར་ཟེར་ཟེར་རེད། གྲུ་གཟིངས་བཏང་མཁན་ཚོ་ཆུ་བ་ཟེར་ན་འདི་གཏུབ་པ་རེད། གྲུ་གཟིངས་བཏང་མཁན་དང་དེ་འདྲ་ཡོད་ན། ད་དེ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ད་མ་ག་ལ་བ་རེད། Reclining Buddha ལས་ད་ཨིན་ཇི་ནང་ལ་ཡོད། བོད་པའི་ནང་ག་ལ་ཡོད་ན་མ་སྟ། Reclining Buddha ད་མ་ཉལ་ནས་ཞེ་ས་མ་ཡིན་ན་མ་ཉལ་ནས་བཞུགས་པ་ལ། Reclining Buddha དེ་ལ་ཁྲི་དེ་ལ་འདུག་རོགས་བྱེད་ག་ནི་དེ་ཅིག་ཏག་ལེན་པ། མི་འོང་རུ་སྟུ་དེ་ལ་ཡོད། གནས་འགྲོ་ཤེས་ཏེ། Reclining Buddha. Nice. Alright guys, ད་ཕྱི་ལོགས་ལ་ཐོན་ཡིན་པ། ཨེ་འདྲས་འགྲོ་དེ་དགོན་པ་ཊའིབ་འགྲོ་རེད་ད། དེ་མ་ཆ་ཚང་ཡ། དགོན་པ་ཊའིབ་ཚོན་ཁྲ་འདྲ་མ་འདྲ། ཌི་ཛའིན་འདྲ་མ་འདྲ་གི་འདུག་དེ་དེ་ནི་མ་སི་ད་རོ། དེ་ནི་མ་རྫོགས་ཡ་མི་འདུག་ད། ཤི་མ་ཤི་འདུག་འདྲ་མ་འདྲ་འདུག་འདྲ་མིན་འདུག་འདྲ་མིན་ཡོ། བེང་ཀོག་ལ་ཏི་ཞིག་གི་འདི་འདུག་ཡ་ཧ་ལ་བ་རེད། ངས་ཁ་སང་ཉི་མ་ལབ་ན་ཞིག་རེད་ཏིས། ཨ་ར་འུ་རུ་ཚ་འདུག་ཡ། ཨ་ནི་ཡོད་ཤ་ར་ད་རྒྱལ་ས་ར་ཨ་ནི་རྒྱལ་ས་གི་ལའིཕ་ཨོས་འདུག་ཡ། གཞན་པ་ཕུ་ཀེད་ལ་ཡང་བད་ཐོར་སྐྱེ་བ་འདུག་ད་ངས་བསམ་ན་ན་བད་ཐོར་སྐྱེ་བ་འདུག་དེ་ངས་ཚོར་བ་དེ་ལས་ད། ཅིག་སོབ་སོབ་བསྡད་ན་འགྲོ་ཡ། གཞན་པ་དེ་ལ་དེ་དགོན་པ་དེ་འདྲའི་འགྲོ་བྱས་འདུག་ད། ཝ། དེ་ནས་སི་ད་ར། ཕྱོགས་ག་བ་ལྟ་ནས་དགོན་པ་ཚོ་གནང་རོགས་ཡིན། ད་ག་ཟེ་རི་ཀ་ལའི་ནིང་བུ་དྷ་རྒྱབ་ལ་བཞག་ཡིན་པ། ནི་འདི་ན་འགྲོ་ཡ་ན་མི་འདུག་སྒོར་མོ་300་རེད་འདུག་ད་མི་གཅིག་ལ་སྒོར་མོ་300། ད་གི་པེ་ལེ་སི་འགྲོ་ས་ཡ་ཐའི་ག་ཅི་པེ་ལེ་སི་ཡ་འོན་ཏེ་ལ་སྒོར་མོ་500་རེད་མི་གཅིག་ལ་ཡ། བཱད་500་ལེན་ད། ཨ་ནི་རྒྱ་སྒོར་མོ་1000་ག་ཚོད་ཞིག་ར་ད། སྒོར་མོ་དེ་ད་ག་ཚོད་ཞིག་ར། ཨ་ནི་ཧོན་འགྲོ་ཅི་རེད་ཤག་ཕ་ལ་སན་སེ་ཊི་ཆེ་ད། དེ་ནས་མ་ལམ་ཁ་དེ་ནས་འདུག་ཟེར་མིན་འདུག་ད་མོ་ཊ་བཏང་སྟངས་ད། མོ་ཊ་བཏང་སྟངས་ད་ཅིག་ལེན་ཌི་སི་པི་ལིན་འདི་ཚོ་ཡོད། ལེན་ཌི་སི་པི་ལིན་ད་མོ་ཊ་བཏང་སྟངས་འདི་ཚོ་ཡོད་ཡག་པོ་འདུག་ཡ། ཡོད་ཡག་པོ་ཕར་ཚུར་འགྲོ་ན་ཧོན་ཅེ་གེ་མིན་ད། རྒྱ་གར་ལ་ང་ཚོ་ཧོན་གི་ཡག་པི་པི་པི་ལ་ཧོན་ཁྱུ་ནས་མི་འདུག་ཡ་ལེ། ཁོ་ར་ལེན་ན་ཁོ་ར་ལེན་ཁ་ཐུག་འགྲོ་རེད་ད། ཁོ་དེ་ཁ་ཐུག་ལེ་ཁོ་ར་ཁ་ཐུག་ལི་རེད། ཕ་ནས་ཁ་ཐུག་ལི་རེད། ཡང་ཁོ་འགྲོ་བ་ན་ཀྲོ་སི་བྱེད་དུས་ཡ་ཡང་ཁོ་བསམ་བློ་གནང་གི། ཡ་ཁོ་ཕར་ཚུར་ཁ་ལོར་ད་ནེག་སི་མི་གཅིག་སླེབས་འོང་ཡོད་དུས་ང་ཚོས་ན་ཁ་རྒྱ་ལ་གཅིག་རེད། སུ་ཉོས་འགྲོ་ན་དང་ཤོས་འོ་འདི་ཁེབ་ས་ཡིན་པ། དེ་ལ་ཕར་ཚུར་བསམ་ན་ཡ་ཅག་ཁྱོད་ཉོས་ལ་རྒྱུ་ལ་ཡ་ཅག་ད། དཔེ་ཡག་པོ་འདུག་འོ་འདི་ཟེར་ཡ་དོ་སྣང་ཆེན་པོ་མང་པོ་སླེབས་སོང་ནི་རེད། ད་མོ་རང་ལ་ཡང་མང་པོ་འགྲོ་ར་ཡ་དོ་སྣང་མང་པོ་སླེབས་ཡ་ཅག་པུ་ལི་སི་ཚོ་ལ་ག་རེ་སིང་སོ། ཊ་ར་ཕིག་པུ་ལི་སི་ཚོ་དོགས་པ་ལས། ནི་ད་ཁ་ཐུག་ཕར་ཚུར་འགྲོ་ཡ་འགྲོ་ད་ཅིག་ཡོད་ཏན་ཧོན་རྒྱག་ཡ་འགྲོ་ཅེ་ཡོད་མ་རེད་ད་ཁ་ཐུག་ཁ་ཐུག་རེད། ཁ་ཐུག་ཁ་ཐུག་རེད་ད་ཚང་མ། Amazing man, Thailand amazing རེད་ཤག amazing. ཨ་ཅོ། ཞོགས་ཀའི་ཁ་ལག་དེ་འདྲ་ཞིག་རེད། འདི་ཏི་ཞིག་ཀེཊ་ཕིཤ་ཆགས་སོང་ཡ། མགྲོན་ཁང་འདི་ཡ། འདི་ས་འདི། པར་ན་སླེབས་ཀྱི་ཡོད་ལ་དངོས་སུ་སླེབས་ཀྱི་ཡོད་ར་བད་ལོག་རེད་ཤག་དང་པོ་ཉི་མ་ད་འདི་ཟ་དུས་འདི་དགོང་དག་སླེབས་ར་ཡ། ཁ་རེ། ལམ་ཁ་ལ་ཅ་ལག་འགྲོ་ཡོད་མང་པོ་འདུག་ཡ། ལམ་ཁ་ལ་ཅ་ལག་འགྲོ་ད་ཅིག་ཡོད་ཉེས་ཅན་སྟོན་འོང་མ་ཤེས་ནི་ཡ། འདི་ཞི་ནང་སོ་ད། ཡིན་ནའི་རྗེས་ནས་ད་འདི་ཁོམ་ཤ་ང་ཚོ་ཡ། ཡིན་ནའི་འདི་གང་ལ་ལམ་ཁ་ཟུར་ལ་འོ་རེད་རེད། བསྡད་མཁན་མང་པོ་འདུག་ཡ། བསྡད་མཁན་མང་པོ་འདུག་ཨེ་འདྲས། ང་ཚོ་ཁ་སང་སླེབས་དུས་བསྡད་མཁན་མི་འདུག་བསམ་ཡ་ཅོ་འདི་གང་ལ། བསྡད་མཁན་མང་པོ་མང་པོ་རོ་ཞིག་འདུག་ད་ཞོགས་ཀས་མ་ཞིག་མཐོང་མི་འདུག་ཡ། ཞོགས་ཀས་ཨ་ནི་དགོང་དག་ད་མཐོང་མ་རེད་ད་ཚང་མ་སོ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 ་འགྲོ་ཤེས་ར། ཨ་ནི་ཞོགས་ཀས་མཐོང་གི་འདུག་ད་ཚང་མ་ཡ་ཁ་ལག་ཟ་ས་ལ་དམིགས་བསལ་མཐོང་གི་འདུག་ཡ། བྱས་ཙང་འོ་འགྲོ་རེ་ཞིག་ག་ས་བྱས་ད་ཁ་ལག་འདི་ཟ་ཨ་ནི་འདི་བྱས་ན་ཁ་ཅིག་འདུག་ང་ཚོ། ཁོ་ལི་དུ་ཏའི་ཏའི་ཆུ་འོང་མ་རེད། Alright guys, ད་དེ་ལ་ཁ་ལག་དེ་འདྲ་ཆགས་ཡིན་པ། གོ་ལ་ག་ར། Some chicken. ཨ་ནི་འབྲས་བྱས་འབྲས་བྱས། ཨ་ནི་ཀོ་ཀོ་ནཊ་ཅིག་ད་ནང་དེ་བྱས་ཡ། ཀོ་ན་ཡ་རོ་ཁ་ས་ཤིས་ད་ར་བྱས་ཙང་ད་ང་དེ་ཟ། ན་ར་ཡ་ཁ་ཐུག་ཉེ་རིང་ང་ཉར་ར་ཡ་པ་ཁ་ཐུག That's it for today, guys. ཨ་ནི་བི་ཌི་ཡོ་འདི་དགའ་བོ་བྱུང་ཡོད་ན་like, share, subscribe ཚང་མ་བྱོས་ཤིག See you in the next video, guys. Till then, take care. Peace out. ཨ་ནི་ད་རྫོགས། རྫོགས་འགྲོ་འདུག་ད་ད་ཞེ་དྲག་ཞེ་དྲག་ལབ་ཡ་མེད། Next video ནང་ཐུག་གོ། And yeah, peace out, guys.